ཨོ་ལམ་ཁྱེར་ཚང་གི་ཚོགས་གཙོ་ཁྲོད་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་ཞུ་ཡ་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་ལུང་འདྲེན་བདུན་པ་བར་དུ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ལུང་འདྲེན་བདུན་པ་ནས་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ལུང་འདྲེན་བདུན་པ་དེ་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ། ལོ་རྒྱུས་129། དེ་ནས་རྒྱལ་ཁབ་བར་གྱི་འབྲེལ་བ་ཟེར་ཡ། ད་ཕྱི་འབྲེལ་ཟེར་ན་འགྲིག་གི་འདུག་དེ་གཉིས་པ་ཀྲུང་ཧྭ་ཧུའེ། དེ་རྒྱལ་ཁབ་བར་གྱི་འབྲེལ་བ་ཟེར་ཡ་དེ་དོན་ཚན་ཚན་པ་གཉིས་པ་དེ་རེད་ཤག་ཀྲུང་ཧྭ་ཧུའེ་ཁང་གི་པར་གཞི། པར་གཞི་དེ་ཀྲུང་ཧྭ་པར་གཞི་བཅས་ཤོག་གྲངས་4535། ད་བརྗོད་བྱ་དེ་ཡན་ཐེ་ཆིངས་ཡིག་ནང་དུ་བོད་ལ་མི་མངགས་རྒྱུ་བྱས་ཀྱང་བོད་པས་ཤེས་མེད་ཟེར། ད་མི་མངགས་རྒྱུ་ཟེར་ཡ་འདི་དེ་དབྱིན་ཇི་གི་མི་གཏོང་རྒྱུ་ཟེར་གོ་ནི་དེ་རེད། བོད་པས་ཤེས་ཡོད་མ་རེད་ཟེར། མེ་སྒྱོགས་འཛུགས་ས་སོགས་རྒྱལ་མཚན་ཕྱི། ད་བོད་ཀྱི་རྒྱལ་མཚན་གྱི་ཕྱི་དེ་འདི་མན་ཇུ་ལུང་སོགས་ཕྱི་ལུང་ཐུར་དུ་ཨ་ནི་བཟོས་ཏེ། ད་དེ་ག་རེ་ཟེར། དགྲ་རྫོང་ཚུགས་ཡ་དེ་རེད། དབྱིན་ཇིས་མི་མངགས་པའི་རེ་བ་བྱས། དབྱིན་ཇིས་བྱས་པ་ལ་གོང་མས་སི་ཁྲོན་སྤྱི་ཁྱབ་ལིའུ་པིན་ཀྲང་ལ་ནི་བཀའ་བཏང་ནས་མགྱོགས་མྱུར་བོད་སྡོད་བློན་ཆེན་ཝུན་ཧྲུའུ། པང་པན་བློན་ཆེན། པང་པན་བློན་ཆེན་ཧྲིན་ཐའེ་ལ་ཨ་ནི་འདྲི་གཅོད་ཀྱིས། ཧྥན་གྱི་དཔོན་རིགས་ཚོ་ནན་ཏན་ངང་བྱེད་དགོས་པ་ནི། ད་ནན་ཏན་ངང་ག་རེ་བྱེད་དགོས་པ་རེད་ན། དགྲ་རྫོང་མགྱོགས་མྱུར་མེད་པར་བཟོ་དགོས། དེའི་རྗེས་སུ། ད་ལྟ་ཁྲང་ཀན་དེ། ད་དེའི་རྗེས་སུ་ཨ་ནི་ཁྲང་ཀན་ཟེར་ཡ་དེ་ཨ་ནི་ལས་ཚབ་ཏུ་བསྐོས། མུ་མཐུད་དུ་ཧྲིན་ཐའེ་ལ་བཀའ་ཕབ་སྟེ་ཧྲིན་ཐའེ་བོད་དུ་འགྲོ་བའི་སྐུལ་འདེབས་བྱས། དེ་བཞིན་ཧྥན་གྱི་དཔོན་རིགས་རྣམས་ལ་བཀའ་འདི་ཡོད་ཟེར། ད་འདི་གོང་མ་གི་བོད་པ་དཔོན་རིགས་ཚོ་བཀའ་ག་རེ་གནང་དགོས་ན། ག་རེ་སྐད་ཆ་ག་རེ་བཤད་དགོས་ན་དེ་རེད། ལོ་སྔོན་མ་དབྱིན་ཇི་དང་མཉམ་དུ་ཆིངས་ཡིག་བཞག་སྟེ། ཚོང་འབྲེལ་རེ་ཞིག་ནར་འགྱངས་བྱས་ཡོད་ཟེར། ཚོང་འབྲེལ། གོང་མའི་སྲིད་གཞུང་གིས་ཞྭ་སེར་བསྟན་པར་སྲུང་སྐྱོབ་དང་། བོད་ཧྥན། ད་བོད་པ་ལ་ཕྱོགས་ཞེན་གྱིས་ཇི་སྲིད་བར་དུ་བདེ་འཇགས་ཡིན་པའི་ཐབས་ལམ་འཚོལ་གྱི་ཡོད། འཚོལ་གྱི་ཡོད། ཡིན་ཡང་མགྱོགས་མྱུར་ངང་དགྲ་རྫོང་མེད་པར་བཟོ་དགོས། རྒྱ་གར་སྤྱི་ཁྱབ་ཀྱིས་བོད་དང་རྒྱ་གར་གྱི་རྒྱལ་མཚན། རྒྱལ་མཚན་ལྷག་པའི་རྩེ་ནས། ད་འདི་ས་མཚམས་འདྲ་བོ་ཅིག་རེད་ཤག་འདི། ད་རྒྱལ་མཚན་བརྒལ་ནས་ཨ་ནི་ད་གོམ་པ་གང་ཡང་ཡོང་ཆོག་གི་མེད་ཟེར་ཨ་ནི་གསལ་བོ་བརྗོད་ཀྱི་འདུག་ཟེར། ད་དེའི་སྐབས་སུ་ཨ་ནི་ཀོང་ཞི། འདི་ད་ལྟ་བཀའ་ཡིག་འདིའི་ནང་ཡག་གི་དུས་ཚོད་དེ་ཀོང་ཞི་ཁྲི་ལོ་14ཟླ་བ་དང་པོ་ཡིན་ཟེར་འདུག་ད་འདི་དབྱིན་ཇིའི་གི་ས་མཚམས་བརྒལ་ཆོག་གི་མེད་ཟེར་དེ། ས་མཚམས་དེ་ཨ་ནི་བོད་དང་། འདི་བོད་དང་ནི་རྒྱ་གར་གྱི་ས་མཚམས་གཏན་འབེབས་བྱེད་ཡ། རི་ལྷག་པ་ལ་ཟེར་ཡ་ཅིག་ས་ཅིག་འདུག་ད་དེ་བོད་ཡིག་ནང་ས་ཆ་མིང་འདི་གསལ་བོ་ཤེས་མ་སོང་། རི་ལྷག་པ་ལ་རྩེ་རེད་འདྲ་བོ་ཅིག་བྲིས་འདུག་ད་དེ་ས་མཚམས་འདི་མིང་འདི་གསལ་བོ་ཅིག་རག་མ་སོང་། གང་ལྟར་ཀྱང་ད་བོད་དང་རྒྱ་གར་གྱི་ས་མཚམས་དབྱིན་ཇིས་གཏན་འབེབས་བྱེད་ཡ་དེ་ལས་བརྒལ་ཆོག་གི་མེད་ཟེར། ད་དབྱིན་ཇིས་ཁོ་རང་ཚོ་ངོས་འཛིན་བྱེད་ཡའི་ས་མཚམས་དེ་ལས་བརྒལ་ཆོག་གི་མེད་ཟེར་གི་འདུག་ཟེར། ད་དེ་གོང་མ་གི་ཕར་བོད་པ་ལ་ནི་ད་འདི་བཤད་རོགས་གནང་ཟེར་ནི་ཁོ་རང་གི་བཀའ་ཡིག་ནང་བྲིས་རྒྱུ་དེ་རེད་ཤག་ད་དེ་ལ་ཡིག་ཤོག་དོན་ཚན་དྲུག་འདྲ་བོ་དྲུག་འདུག་ད་ཡིག་ཤོག་དོན་ཚན་དང་པོ་དེ། ཆིང་གི་དངོས་པོ་ལོ་རྒྱུས་ཀྱི་ནང་ལོགས་ལ་ནི་ལུང་འདྲེན་ དྲུག་པ་གི་དེ་བཀའ་ཡིག་མ་ཡིག་དང་། དེ་ནས་ལུང་འདྲེན་བདུན་པ་ནང་ལོགས་ན་ཡོད་ཡ་འདི་ཨ་ནི་ཆིང་གི་ལོ་རྒྱུས་སྨྲ་སེང་གི་ཨ་ནི་དོན་རྐྱེན་སྐབས་དེའི་གི་གནས་ཚུལ་ཞིག་དེ་ཨ་ནི་ཅིག་བརྗོད་བྱ་རེད། ད་ལུང་འདྲེན་བདུན་པ་གི་ཚིག་གི་ཐོག་མ་དེ་ཡན་ཐེ་ཆིངས་ཡིག་གི་སྐབས་སུ་ཨ་ནི་མི་སྣ་བོད་ལ་མངགས་རྒྱུ་བྱས་ཡོད་ཟེར། དེ་བོད་པ་གིས་ཤེས་གི་མེད་ཟེར་ཡ་གི་ཚིག་འདི་ཚོ་གིས་ག་རེ་བསྟན་ཡོད་རེད་ཟེར་ན། ད་ལེའུ་12གི་དོན་ཚན་གཉིས་པ་ནང་གི་ཨ་ནི་ད་ཆོས་དཔང་གི་དཔེ་ཅིག་བཞག་ཡོད། དེ་ལས་ཚད་དེ་ལས་དཔེ་དེ་དེ་འདྲ་གི་དཔེ་བཞག་ཡ་དེ་ཚད་ལས་བརྒལ་མི་འདུག་ཟེར། རྒྱུ་མཚན་ག་རེ་ཡིན་ན། འདི་ནི་ཨ་ནི་ཆིང་གི་ལོ་རྒྱུས་སྨྲ་སེང་གི་ནང་ལ་གསལ་བོ་བྱས་ནས་གོ་ཡ་དེ། ཆིང་སྲིད་གཞུང་གིས་བོད་པ་བོད་གཞུང་ལ་ཤེས་གི་མ་བཅུག་ནས་ཨ་ནི་བོད་ཕར་དབྱིན་ཇི་ལ་བཙོང་ཡ་གི་བཙོང་བ་གི་ཨ་ནི་གནས་ཚུལ་དེ་རེད། དེ་མ་ཟད་ལོ་མང་པོ་ལ་ཨ་ནི་བོད་གཞུང་ལ་དེ་བཤད་ཕོད་ཡོད་པ་མ་རེད། གནས་ཚུལ་དེ་ཆིངས་ཡིག་ནང་དེ་འདྲ་བཞག་ཡོད་ཡ་དེ་བཤད་ཕོད་ཡོད་པ་མ་རེད། གསུམ་པ་དེ་དེ་ད་བོད་ཀྱི་བུ་ཆུང་གི་དཔེ་བཞག་རྒྱུ་དེ་ཡོད། བོད་ཀྱི་བུ་ཆུང་ཡིས་ཨ་ནི་རྗེས་ནས་ཨ་ནི་དབྱིན་ཇིའི་ཆོས་དཔོན་ཆེན་པོ་གིས་བོད་ཀྱི་ས་མཚམས་བརྒལ་ཡོང་དུས་སྒང་ལ། ད་དབྱིན་ཇིའི་ཆོས་དཔོན་ཆེན་པོ་དེ་ག་རེ་བྱས་ཡོད་རེད་ན། ཁོ་རང་གིས་ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་མེས་རྒྱལ་མེས་རྒྱལ་ཟེར་དེ་རྟགས་ཀྱི་ཡོད། མེས་རྒྱལ་དེ་ཆིང་ཆེན་པོ་གི་ཆོས་དཔོན་མཉམ་དུ་ཨ་ནི་ཚོང་བྱེད་ཡ་ཡིན། དེའི་སྐབས་སུ་ད་གཟོད་ཨ་ནི་ད་བོད་བུ་ཆུང་གིས་ཨ་ནི་ད་ལྟ་སོ་སོ་གི་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གི་ཨ་ནི་དེ་གི་སོ་སོ་ཕར་བཙོང་བཞག་ཡ་དེ་ཧ་གོ་བ་རེད། དེ་མ་ཚད་ཁོ་རང་གི་ངོས་ནས་བོད་པ་བུ་ཆུང་གི་ངོས་ནས་ནི་ད་ཅིག་ཁོ་རང་གི་དེ་འགོག་རྒོལ་བྱེད་ཡ་གི་ཨ་ནི་ད་དེ་སེམས་འགོག་རྒོལ་བྱེད་ཡ་གི་བསམ་བློ་དེ་འཁོར་ནས་ཨ་ནི་འགོག་རྒོལ་བྱེད་ཡ་གི་ཐབས་ཤེས་འཐེན་ཡ་རེད། བསམ་བློ་བཏང་ཡ་རེད། ད་ཀློག་པ་པོ་གཅིག་ལ་མཚོན་ན་འདི་ལྟ་བུའི་ད་ཅིག་བཞད་གད་གི་ཟེར་ན་འདྲ། ད་ཅིག་གད་མོ་ཤོར་ཡ་གི་ཨ་ནི་གནས་སྟངས་འདི་ཨ་ནི་ཕལ་ཆེར་ཅིག་གློག་བརྙན་ནང་གི་ག་རེ་ཟེར་དགོས་རེད། ད་ཅིག་གད་མོ་ཤོར་ཡ་གི་ཆེད་དུ་བཟོས་རྒྱུ་གི་གློག་བརྙན་དེ་ཚོ་ད་ཅིག་དེའི་གི་བརྗོད་བྱ་དང་འདྲ་བོ་འདྲ་བོ་ཅིག་རེད་མི་འདུག་ཨེ། ད་ཡིན་ན་ཡང་ང་ཚོ་ཡི་བསམ་བློ་ཕྱིར་དུ་བཏང་ཡིན་ན། གལ་ཏེ་ཁྱོད་རང་བོད་པ་བུ་ཆུང་དེའམ་ཡང་ན་ཁོ་རང་གི་བོད་པ་བུ་ཆུང་དེ་ཚོ་གི་བུ་རབས་ཚ་རྒྱུད་ཡིན་ན། རང་བསྟོད་ཀྱིས་ཨ་ནི་རྒྱལ་ཁབ་ཀྱི་བདག་པོ་བོད་རྒྱལ་ཁབ་ཀྱི་བདག་པོ་ཡིན་ཟེར་མཁན་དེ་ལ་ཨ་ནི་ལྟ་ཚུལ་ག་འདྲ་ཅིག་བྱུང་གི་རེད་ཟེར་དེ་དོགས་འདྲི། ད་བཞི་བ་དེ། ཆིང་གི་ལོ་རྒྱུས་སྨྲ་སེང་ནང་གི་ལུང་འདྲེན་བདུན་པ་དེ་གི་བཀའ་ཡིག་དང་ལུང་འདྲེན་དྲུག་པ་གི་ཚིག་སྦྱོར་དེ་ནི་འདྲ་བོ་མེད་རུང་། དེའི་གི་ད་བརྗོད་སྙིང་དང་དེའི་གི་དགོངས་དོན་གཅིག་གྱུར་གཅིག་པ་རེད། ད་ཆིང་གི་ལོ་རྒྱུས་སྨྲ་སེང་ནང་ལོགས་ནས་ཨ་ནི་ཆིང་གོང་མ་གིས་ཨ་ནི་བོད་ལ་བོད་གཞུང་ལ་ཧ་གོ་མ་བཅུག་གི་ཨ་ནི་ཧ་གོ་མ་བཅུག་ནས་ཨ་ནི་ད་བླ་རྒན་ཟེར་ཡ་དང་བླ་རྒན་ལྐུགས་པ་ཟེར་ཡ་འདྲ་བོ་དེ་འདྲ་གི་ཚིག་བེད་སྤྱོད་བྱས་ནས། ཨ་ནི་དེ་འདྲ་ཚིག་བཀོད་པ་དང་། ཨ་ནི་དེ་ནས་ད་ཆིང་གི་དཔོན་རིགས་དེ་ཚོ་གི་ཚིག་སྦྱོར་དེ་ཨ་ནི་ཕྱི་ལོགས་ག་རེ་ཡིན་ན་དེ་བཀོད་ཡོད་པ་མ་རེད། དེ་མ་ཚད་ཨ་ནི་ད་གཙོ་བོ་དེ་བསྟན་ཡ་དེ་ཅིག་བརྗོད་བྱ་ངོས་ནས་བསྟན་ཡ་དེ་ཆིང་སྲིད་གཞུང་གི་ཁོ་རང་གི་བློན་པོ་དེ་ཚོ་ལ་བཀའ་བཏང་ནས། ཨ་ནི་བོད་པ་ལ་ག་འདྲ་ཅིག་མགོ་སྐོར་གཏོང་དགོས་ཡ་ན་དེ་རེད། ད་ཚིག་དེ་ཚོ་ག་རེ་རེད་ན། ད་ཆིང་སྲིད་གཞུང་གི་དཔེ་དེ་ད་ཆབ་སྲིད་བསྟན་པ་སྲུང་སྐྱོབ་ཆེད་དུ་ཡིན་པ་དང་། བོད་ཀྱི་བདེ་སྡུག་གི་ཆེད་དུ་ བསམ་གཏང་གི་ཡོད་པ་དང་། འོ་ད་འདི་གི་གོང་གི་ཚིག་སྦྱོར་ནང་གི་དགོངས་འགྲེལ་ནང་གི་ཚིག་དེ་ཚོ་རེད་འདུག་བ། ད་གོང་མ་སྲིད་གཞུང་གི་ད་ཆབ་སྲིད་བསྟན་པ་སྲུང་སྐྱོབ་དང་བོད་ཧྥན་ལ་ཕྱོགས་ཞེན་གྱིས་ཇི་སྲིད་བར་དུ་བདེ་འཇགས་ཡིན་པའི་ཐབས་ལམ་འཚོལ་གྱི་ཡོད་ཟེར་ཡ་ད་དེའི་རིགས་དེ་རེད། དེ་མ་ཚད་ད་ཆིན་སྲིད་གཞུང་གི་ཅིག་ཕལ་ཆེར་བོད་པ་གི་ད་བསམ་བློ་ཟེར་ན་འདྲ། ཨ་ནི་རིག་པ་ཟེར་ན་འདྲ། ཤེས་རབ་ཟེར་ན་འདྲ། དེའི་གི་ཆུ་ཚད་དེ་ཧ་ཅང་ཅིག་དམའ་མོ་ཡིན། དམའ་ཡིན་པ། སྐྱོ་བོ་ཡིན་པ། ཁོ་རང་ཚོ་གི་འདི་འདྲ་བྱེད་རྒྱུ་གི་ཅིག་ག་རེ་ཟེར་དགོས་རེད། ད་གོང་གི་ཚིག་ནང་བཤད་རྒྱུ་ཅིག་བོད་པ་གི་ཆེད་དང་བོད་གི་བསྟན་པ་གི་ཆེད་དུ་ཡིན་ཟེར་ཡ་འདི་ཚོ་ལ་ཨ་ནི་ཡིད་ཆེས་བྱེད་གི་ཡིན་པ་དེ་འདྲ་ཨ་ནི་བསམ་བློ་གཏོང་གི་ཡོད་རེད། ད་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ནས་ཉི་ཧོང་གིས་ཡང་འདི་འདྲ་གི་བྱེད་སྟངས། འདི་འདྲ་གི་དྲིལ་བསྒྲགས་གོང་དང་གཅིག་པ་གཅིག་རྐྱང་བྱས་བསྒྲགས་ཡོད་རེད། དེ་ནི་ག་རེ་རེད་ཟེར་ན། ཙི་ན་བ། ད་ཙི་ན་བ་དེ་ཚོ། ད་གཟི་ལྡན་ཉིན་རེ་ནང་གཅིག་གྱུར་བྱས་པ་ནི་ད་རྒྱ་ནག་གི་ཁེ་ཕན་ཡིན་པ། ད་དེ་ཁོ་ཚོ་གཅིག་པ་བྱེད་དགོས་པ་རེད་བ། ཉི་ཧོང་གི་རྒྱ་ནག་བཙན་འཛུལ་བྱས་དུས་ན་དེ་གཅིག་པ་བྱས་ཡོད་རེད། དེ་མ་ཚད་ཉི་ཧོང་པ་གི་ཡང་ད་ག་ནང་བཞིན་རྒྱ་ནག་པ་གི་བསམ་བློའི་ཆུ་ཚད་ལ་ཨ་ནི་ཅིག་གདེང་འཇོག་བྱས་ནས་ཨ་ནི་ག་རེ་ཟེར་གི་ཡོད་རེད་ཟེར་ན། དེ་རྒྱ་ནག་མི་མང་དེ་ལ་ཡིད་ཆེས་བྱེད་གི་རེད། ཨ་ནི་ཁོ་རང་ཚོ་གི་ད་ལྷག་བསམ་རྣམ་དག་གི་བསམ་པ་ཅིག་ག་རེ་ཟེར་དགོས། བསམ་པ་བཟང་བོ་གི་བསམ་བློ་གཏོང་སྟངས་དེ་ངོས་འཛིན་བྱེད་གི་རེད་ཟེར། དེ་འདྲ་ཉི་ཧོང་པ་གི་ཡང་དེ་འདྲ་ངོས་འཛིན་བྱས་ཡོད་རེད། དེ་ནས་ད་ཡེ་ཤེས་ལྔ་པ་དེ་ལུང་འདྲེན་བདུན་པ་གི་ནང་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་ལ་ནི་བོད་གཞུང་དང་བོད་མི་མང་བོད་རྒྱལ་ཁབ་ཀྱི་ཐོག་ལ་ནི་དབང་ཆ་ཅི་ཡང་མེད་པ་དེ་བདེན་དཔང་བྱས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། བོད་བཙོངས་པའི་རྗེས་སུ། ཨ་ནི་བོད་གཞུང་ལ་དེ་འདྲ་བྱས་ཡིན། ཆིངས་ཡིག་དེ་འདྲ་བཞག་ཡིན་ཟེར་ཡ་དེ་འདྲ་གི་བཤད་ཡ་གི་སྤོབས་པ་དང་བློ་ཁོག་དང་། ཡང་ན་དེ་འདྲ་གི་བཤད་ཡ་གི་ཨ་ནི་ངོ་སོ་ལ་སོགས་པ་ཨ་ནི་མེད་པ་དེ་ཨ་ནི་གསལ་བོ་མཚོན་གི། གསལ་བོ་གོ་འདུག་ཟེར། བཤད་ཕོད་ཡོད་པ་མ་རེད་ཟེར། དེ་འདྲ་བཤད་ཡ་ད་ག་རེ་ཟེར་དགོས་ནི། མངོན་གསལ་དོད་པོ་བཤད་ཡ་ནི་ད་ཅིག་ག་རེ་ཟེར་དགོས་རེད། ངོ་ཚ་ཡ་དང་སྟབས་བདེ་བོ་མེད་ཡ་ལ་སོགས་པ་ནི་དེ་མཚོན་གི་ཡོད། དེ་ཁོ་ཚོས་ཤེས་གི་ཡོད་རེད་ཟེར། ད་རྗེས་ནས་དོན་དག་དེ་ཆེན་པོ་ཆགས་པའི་སྐབས་སུ། ད་ཐབས་ཤེས་ཅིག་ཡོད་ཡ་དེ་ཐབས་ཤེས་ཡོད་པ་དེ་ག་རེ་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་དཔོན་རིགས་དེ་ཚོ་ལ་བཀའ་བཏང་ནས་ད་བོད་ལ་སོང་ནས་ཨ་ནི་ད་བོད་པ་བུ་ཆུང་དེ་ལ་ཨ་ནི་མགོ་སྐོར་བཏང་། ད་ཅིག་བསླུ་བྲིད་བྱེད་ཡ་མགོ་སྐོར་བཏང་ཡ་ཨ་ནི་དེ་འདྲ་གི་ཐབས་ཤེས་རེད། གལ་ཏེ་ཆིན་སྲིད་གཞུང་ལ་བོད་ཀྱི་ཐོག་ལ་ཨ་ནི་དབང་ཤུགས་འདྲ་ཡོད་ཡིན་ན། དེ་ནི་དཔེར་ན་ཆིན་སྲིད་གཞུང་གི་ཐེངས་མང་པོ་ལ་ཨ་ནི་སོ་སོ་གི་མངའ་ཁོངས་དེ་ཨ་ནི་ཕྱི་རྒྱལ་ལ་སོ་སོ་གི་མངའ་ཁོངས་གི་ཐོབ་ཐང་དང་དེ་ཚོ་ཨ་ནི་ཕྱི་རྒྱལ་ལ་ཨ་ནི་སྤྲད་ཡ་གི་དེ་འདྲ་བྱེད་གི་རེད། དེ་དཔེ་བཞག་ན་ས་ཆ་བཅད་གཏུབ་བྱས་ནས་བྱེད་ཡ་དང་། དཔེར་ན་ད་ཧོང་ཀོང་ལྟ་བུ་ཕར་དབྱིན་ཇི་ལ་སྤྲད་ཡ་དང་། ཨ་ནི་ཚོང་འབྲེལ་གི་ཚོང་ར་བཙུགས་ཡ་དང་། ཚོང་འབྲེལ་གི་སྒོ་ཕྱེ་ཡ་དང་། དེ་ནས་ས་ཆ་ཕར་ད་བག་མ་བཏང་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། དེའི་སྐོར་ལ་དཔེར་ན་དེ་དངོས་སུ་ཁོ་རང་གི་དབང་སྒྱུར་དེའི་མངའ་ཁོངས་ཀྱི་དེའི་སྐོར་ལ་ཁོ་ས་ཆ་གཏུབ་ཡ་དང་། ས་ཆ་བཅད་ནས་ཕར་སྤྲད་ཡ་དང་། དེ་འདྲ་ཕྱི་རྒྱལ་ལ་དེ་འདྲ་ཐོབ་ཐང་སྤྲད་ཡ་ལ་ཨ་ནི་ཁོ་རང་ཚོ་གི་དཔེ་དེ་གཏོང་ཕོད་ཆེན་པོ་གི་ཨ་ནི་བཀའ་ཡིག་ཅིག་བཏང་ས་ན། ད་ཧྲི་ལིང་ཟེར་དེ་བཀའ་ཡིག་ཅིག་བཏང་ས་ན་ཨ་ནི་ས་གནས་དཔོན་རིགས་ཚོས་དེ་དེ་བཞིན་ལག་བསྟར་བྱེད་ཡ་ད་ཨ་ནི་གཞན་འདྲ་རྙོག་དྲ་གཅིག་ཡང་ཡོད་པ་མ་རེད། ད་ཡེ་ཤེས་དྲུག་པ་དེ་ལུང་འདྲེན་བདུན་པ་གི། ལུང་འདྲེན་བདུན་པ་གི་བོད་པ་གི་ཤེས་ཡོད་པ་མ་རེད་ཟེར་ཡ་གི་ཚིག་དེ། ཡང་བསྐྱར་ག་རེ་བསྟན་ཟེར་ན། ཕྱི་ལོ་1949གི་སྔོན་གྱི་ལོ་རྒྱུས་སྨྲ་བ་དེ་ཚོ། ལོ་རྒྱུས་ཀྱི་སྨྲ་བ་དེ་ཚོ་གི་ཀུན་སྤྱོད། མི་ཆོས་ཀུན་སྤྱོད་དེ་མཚོན་གྱི་ཡོད་རེད། དེ་ག་རེ་ཟེར་ན། ཁོ་རང་གི་རབ་རིབ་ཀྱི་རབ་རིབ་བྱས་ནས། གསལ་བོ་མ་ཡིན་པའི་རབ་རིབ་ཀྱི་སྒང་ནས་ཨ་ནི་དངོས་ཡོད་གནས་ཚུལ་དེ་བྲིས་ཡ་རེད། བྲིས་ཡ་ཚན་ལས་ཨ་ནི་ཁོ་རང་གི་དཔེ་དེ་དེའི་རྫུན་བཟོ་བྱེད་ཡ་དང་། ཡང་ན་དེའི་དཔེ་དེ་རྩ་བ་ནས་འགེབས་སྲུང་བྱེད་ཡ་དང་། ཡང་ན་རྩ་བ་ནས་མེད་མག་ཏུ་བཟོ་ཡ་དེ་འདྲ་བྱས་ཡོད་མ་རེད། འདི་གི་ཕྱི་ལོ་1949སྔོན་གྱི་ལོ་རྒྱུས་སྨྲ་བ་དེ་ཚོ་གི་མི་ཆོས་ཀུན་སྤྱོད་དེ་དང་། ཨ་ནི་ལོ་རྒྱུས་སྨྲ་བ་གཅིག་གི་ཀུན་སྤྱོད་དེ་གསལ་བོ་མཚོན་གྱི་ཡོད་རེད་ཟེར་དེ་རེད། དེ་ནས་ད་ལུང་འདྲེན་བརྒྱད་པ་དེ་རེད། ལུང་འདྲེན་བརྒྱད་པ་གི་ཡིག་ཚང་གི་ཡོང་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། དེབ་དགུ་བ། ཤོག་གྲངས་4494། ཀོང་ཞི་ཁྲི་ལོ་14བ། ཟླ་བ་གཉིས་པ། སྤྱི་ལོ་1888ཟླ་བ་3པའི་ཚེས་13། ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཟེར་ཡ་དེ་གི་ཤོག་གྲངས་31རེད། ད་དེབ་ཡིག་ཚང་གི་ཁུངས་གཉིས་འདུག་བ། འོ་དེ། ད་ལུང་འདྲེན་དེ་ཡི་བརྗོད་བྱ་དེ་དམག་དོན་བློན་ཆེན་སོགས་ལ་གོ་བ་ཟེར། ལུང་ཐུར་དུ་ཨ་ནི་དགྲ་རྫོང་བཙུགས་པའི་དོན་དག་དེ་སྔོན་ཝུན་ཧྲུའུ་ལ་བཀའ་བཏང་ནས། ཝུན་ཧྲུའུ་ལ་བློ་སྒོ་འབྱེད་པའི་བསླབ་བྱ་བརྒྱན་ནས་མགྱོགས་མྱུར་ཞིག་དེ་བཤིག་ཟེར། ད་དེ་དགྲ་རྫོང་དེ་ཚོ་བཤིག་དགོས་ཡ་དེ་འདྲ། ཝུན་ཧྲུའུ་ཡིས་དོན་དག་འདི་ལ་ཟེར། ད་ཝུན་ཧྲུའུ་གིས་ད་ལྟ་གི་བཀའ་བཏང་ནས་ཨ་ནི་ད་ལྟ་དགྲ་རྫོང་བཤིག་དགོས་ཟེར་ཡ་དེ་གི་དོན་དག་དེ་ལ། ད་ཁོ་དཔེ་དེ་དེ་ནས་བརྗོད་བྱ་མང་པོ་ཅིག་བསྡུས་ཤག་ནི་བླུན་རྨོངས་རང་བཞིན། དེའི་དོན་དག་དེའི་སྒང་ལ་ད་བླུན་རྨོངས་རང་རེད། ཕྱོགས་ཡོངས་ནས་བསམ་བློ་བཏང་མེད། ལུང་ཐུར་བོད་དང་འབྲས་ལྗོངས་སུ་ལ་ཡང་དབང་བ་མ་ཡིན་པར་གསལ་བོ་ཆགས་ཀྱིན་ཅི་རེད། ད་དེ། ད་ལྟ་ལུང་ཐུར་ཟེར་དེ་ཨ་ནི་བོད་ལ་གཏོགས་ཀྱི་ཡོད། བོད་མངའ་ཁོངས་ཡིན་ན་ཨ་ནི་འབྲས་ལྗོངས་མངའ་ཁོངས་ཡིན་པ་དེ་ཨ་ནི་མ་འོངས་པ་ལ་ད་ཁོ་གསལ་བོ་ཆགས་ཀྱི་རེད། ད་ད་ལྟ་དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དགྲ་རྫོང་བཤིག་རྒྱུ་དེ་རེད། ད་དགྲ་རྫོང་མེད་པར་བཟོ་བ། དགྲ་རྫོང་བཤིག་དགོས་ཡ་དེ་རེད། ད་ཝུན་ཧྲུའུ་ཡིས་ཨ་ནི་བཀའ་ཡིག་ད་རིམ་པ་རིམ་བྱུང་ལ་ཨ་ནི་བཀའ་ཡིག་རིམ་པ་ད་བཀའ་ཡིག་མང་པོ་བཏང་འདུག་བ། དེ་ཚོ་ལ་ཨ་ནི་བརྩི་བཀུར་བྱེད་ཡ་དང་ཨ་ནི་དེ་ལག་བསྟར་བྱེད་དགོས་ཡ་རེད། ད་ཏན་ཏིག་གི་ཁ་བརྡ་དང་ད་ཡང་ན་སློབ་སྟོན་བྱས་ནས་མགྱོགས་མྱུར་དགྲ་རྫོང་བཤིག་གི། ད་གང་ལྟར་ཀྱང་བརྗོད་བྱ་འདིའི་ནང་ནས་དགྲ་རྫོང་བཤིག་དགོས་ཡ། བོད་གཞུང་གི་གྲ་སྒྲིག་བྱེད་རྒྱུ་དགྲ་རྫོང་བཤིག་དགོས་ཡ་དེ་རེད་ཤག་ད་དེ་ཁོ་རང་ཚོ་གི་ད་བརྗོད་བྱ་དམིགས་ཡུལ་གཙོ་བོ་དེ་རེད་ཤག་ཨ་ཡ། ད་དེའི་བརྗོད་བྱ་དེ་ག་རེ་ཟེར། ལུང་འདྲེན་བརྒྱད་པ། ད་ནི་ཡིད་ཆེས་དོན་ཚན་གཉིས་འདྲ་བོ་ཅིག་འདུག་ད་ཡིད་ཆེས་དོན་ཚན་དང་པོ་དེ། ལུང་འདྲེན་བརྒྱད་པ་བརྗོད་བྱ་ནི། ལུང་འདྲེན་བརྒྱད་པ་གི་ནང་ལོགས་ནས་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཝུན་ཧྲུའུ་བ་བཀའ་བཏང་ནས། ཨ་ནི་ད་ཁྱོད་དཔེ་དེ་བཀའ་ཡིག་རིམ་བྱུང་ལ་ཨ་ནི་བརྩི་བཀུར་བྱེད་དགོས་པ་རེད། བཀའ་ཡིག་རིམ་བྱུང་ལ་ཨ་ནི་གུས་ཤིང་ཨ་ནི་དེ་ལག་བསྟར་བྱེད་དགོས་པ་རེད། དེ་དང་མཉམ་དུ་ཨ་ནི་ལས་འགན་གཞན་ནི་ད་བོད་ཕྱོགས་ལ། ལས་འགན་གཞན་དེ་ག་རེ་རེད་ན། བོད་གཞུང་གི་ཕྱོགས་ལ་ཨ་ནི་ཏན་ཏིག་གི་ད་ཁ་ཏ་དང་སློབ་སྟོན་བྱེད་ཡ། དེ་རེད། ད་འདིའི་བྱེད་སྟངས་དེ་ཨ་ནི་སྐུ་གཡོག་སོ་སོའི་དབང་སྒྱུར་འོག་ལ། མན་ཇུ་གི་དབང་སྒྱུར་འོག་ལ་ཡོད་ཡ་སྐུ་གཡོག་ཟེར་ཡ་ད་ནོར་ཚད་ཡོད་ཡ་དང་། ཨ་ནི་རང་བཙན་གྱི་སྲིད་གཞུང་གཅིག་ལ་སྐད་ཆ་ག་རེ་ག་འདྲ་བཤད་ཀྱི་ཡོད་ཡ་དང་། ཨ་ནི་སོ་སོ་གི་བློན་ཆེན་ སོ་སོ་གི་བློན་ཆེན་དེ་ཚོ་ལ་སྐད་ཆ་ག་འདྲ་བཤད་གི་ཡོད་ཡ། ད་དེའི་གི་ད་ཞིབ་བསྡུར་བྱེད་ཡ་གི་ཨ་ནི་དཔེ་མཚོན་ཡག་ཤོས་ཅིག་རེད། དེའི་སྐོར་དེ་ཨ་ནི་ལེའུ་12པ་གི་དོན་ཚན་གསུམ་པ་གི་ལུང་འདྲེན་དང་པོ་གི་ཡེ་ཤེས་གཉིས་པ་ལ་གཟིགས་རོགས་གནང་ཟེར་གི་འདུག་དེ་མ་ཚད་ཨ་ནི་ད་མགྱོགས་པོ་གང་ལྟར་ཀྱང་ད་དགྲ་རྫོང་དེ་ཚོ་བཤིག་རོགས་ཟེར་དེ་ཡང་བསྐྱར་ཨ་ནི་ཁོ་ནན་བརྗོད་བྱས་ཡོད་རེད། འདིས་ག་རེ་བསྟན་ཡོད་རེད་ཟེར་ན་དོན་དག་དེ་ཛ་དྲག་ཡིན་པ་གི་གནས་སྟངས་དེ་བསྟན་ཡོད་རེད། ད་ཡིན་ན་ཡང་། ཁོ་རང་ཚོ་གི་ནམ་ཡང་བརྗེད་མེད་པ་དེ་བཀའ་བཏང་ནས་བཀའ་བཏང་ས་དེ་ཨ་ནི་མན་ཇུ་སྲིད་གཞུང་གི་བློན་ཆེན་ཡིན་པ་དང་། ཨ་ནི་བློན་ཆེན་དེ་ཚོ་གི་བོད་གཞུང་ལ་ག་རེ་བྱེད་ཐུབ་པ་རེད་ཟེར་ན། ད་བསླབ་བྱ་རྒྱག་ཡ་དང་ཡང་ན་སློབ་སྟོན་བྱེད་ཡ་དང་བློ་འགྱེད་བྱེད་ཡ་ལ་སོགས་པ་ད་ཐ་སྙད་དེ་འདྲ་བེད་སྤྱོད་དེ་ལས་ཨ་ནི་ཡོད་མ་རེད། དེ་ཙམ་རེད། དེ་ནས་ཡེ་ཤེས་གཉིས་པ་དེ། ད་ལུང་ཐུར་ཟེར་ཡ་འདི། བོད་ཀྱི་མངའ་ཁོངས་ཡིན་ན་ཨ་ནི་འབྲས་ལྗོངས་ཀྱི་མངའ་ཁོངས་ཡིན་ན་ཟེར་ཡ་གི་ཨ་ནི་ཚིག་འདི་གིས། ཨ་ནི་མན་ཇུ་རྒྱལ་ཁབ་ཀྱི་སོ་སོ་གི་མངའ་ཁོངས་མ་ཡིན་པ་གི་ས་ཆ་དེ་ཚོ་ཨ་ནི་ཅིག་གཞན་ལ་སྤྲད་ཡ་ལ་གཏོང་ཕོད་ཆེན་པོ་ཡོད་ཡ་གི་ཨ་ནི་རྣམ་འགྱུར་དེ་མཚོན་ཡོད་རེད་ཟེར་ཡ་དེ་རེད། ད་རང་གི་མིན་ན་སེར་སྣ་མེད་ཟེར་ཡ་དེ་རེད་བ། འོ་དེ་རེད། ད་ལུང་འདྲེན་དགུ་པ། ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། དེབ་དགུ་པ་ཤོག་གྲངས་4495། གོང་ཞུས་ཁྲི་ལོ་14པ་ཟླ་བ་2པ། ཕྱི་ལོ་1888་ཟླ་བ་3པའི་ཚེས་28། ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་31། ད་འདི་དམག་དོན་བློན་ཆེན་སོགས་ལ་གོ་བ། དབྱིན་ཇིའི་དམག་གིས་ཚེས་8ཉིན་ལུང་ཐུར་གྱི་དམག་ཁོངས་གཏོར་བས། པོ་ཧྥན་རང་འགུལ་གྱིས་ཕྱིར་འཐེན་བྱས། པོ་ཧྥན་ནི་ཧ་ཅང་གི་གླེན་མང་ཡིན་པ། གླེན་མང་། བཀའ་འགལ་ཆིངས་འགལ་ཡིན་པ། གོང་མའི་བཀའ་འགལ་ཡ་དང་ཆིངས་ཡིག་དང་འགལ་བ། ད་རེས་ཕྱིར་འདྲེན་རང་གིས་བྱས་པ་རེད། གོང་མའི་གཞུང་གི་དེའི་སྔོན་ནས་ཚོད་དཔག་འདི་ལྟར་ཡིན། ད་གོང་མའི་གཞུང་གི་ཨ་ནི་ཚོད་དཔག་དེ་ད་ལྟ་གི་གནས་སྟངས་འདི་འདྲ། ད་ཁོ་ཚོས་ཚོད་དཔག་བྱེད་ཐུབ་ཡོད་ཟེར་ཡ་རེད། དེ་རེད། ད་དེ་ལ་ཡེ་ཤུ་དོན་ཚན་གཉིས་འདུག་ཡེ་ཤུ་དང་པོ་དེ་ད་མེས་རྒྱལ་ཟེར་ཡ་རྟགས་ཀྱི་ནང་ན་ཡོད་རྒྱུ། མེས་རྒྱལ་ཟེར་ཡ་འདི་གིས་བོད་དམག་ལ་ཕན་ཁ་ཆེན་པོ་བྱུང་བ། དབྱིན་ཇི་གི་དམག་གི་ཨ་ནི་ཕན་ཁ་ཆེན་པོ་ཟེར་ཡ་དེ་ཧ་གོ་ཡི་རྗེས་ལ། ཨ་ནི་དཔེ་དེ་དགའ་སྤྲོ་ཆེན་པོ་བྱུང་ཡོད་ཡ། ཡང་ན་བོད་ལ་གོད་ཆག་ཆེན་པོ་བྱུང་ཡ་དེ་དཔེ་དེ་ཁོ་རང་ཚོ་དོན་ན་མཚོན་ན་ཨ་ནི་དགའ་སྤྲོ་ཡིན་པའི་དོན་དག་ཅིག་ཡིན་པ་དེ་ཨ་ནི་ཤོག་གུ་གོང་ལ་མར་ཕབ་རྒྱུ་རེད། ཐ་ན་ཅིག་ཁྱིམ་མཚེས་རྒྱལ་ཁབ་ཅིག་ལ་ཅིག་སྙིང་རྗེ་དང་ཡང་ན་བརྩེ་སེམས་ཡོད་ཡ་ཨ་ནི་དེ་འདྲ་ཅན་དང་། ཡང་ན་ད་འདི་རྒྱ་ཡིག་གི་གཏམ་དཔེ་ཅིག་དྲངས་འདུག་བ། ད་འདི་ཆུ་སྟོད་མེད་ན་ཨ་ནི་སོ་དྲང་མོ་ཆགས་ཟེར་ཡ། ད་གང་ལྟར་ཁྱིམ་མཚེས་རྒྱལ་ཁབ་ཕན་ཡ་ཡིན་ན། ཨ་ནི་སོ་སོ་ལ་ཅིག་སྐྱིད་པོ་མེད་པ། སོ་སོ་ལ་དཀའ་ངལ་ཡོད་པ་དེ་འདྲ་ཚན་ཅིག་བསམ་བློ་ནང་འཁོར་ཡོད་མ་རེད་ཟེར་ཡ་རེད། ཐ་ན་ཆེས་གཞི་རྩའི་ཁྱིམ་མཚེས་རྒྱལ་ཁབ་ཀྱི་སྙིང་རྗེ་དང་། ཆུ་སྟོད་མེད་ན་སོ་ཆགས་ཟེར་བའི་ཚོར་བ་ཙམ་ཡང་མེད་ཟེར། དེ་རེད། གཉིས་པ་དེ། ད་སྐབས་དེ་ཕྱི་ལོ་1888་གི་སྐབས་སུ་ཨ་ནི་ཆིང་རྒྱལ་ཁབ་ཀྱི་ཨ་ནི་བོད་པ་ལ་ད་ག་རེ་ཟེར་དགོས་རེད། ད་དམོད་མོ་ཆེན་པོ་བྱེད་ཡ་དེ་ཨ་ནི་དཔེ་དེ་ཁྱོད་རང་ཚོ་དབྱིན་ཇི་ལ་ག་རེ་ཟེར་དགོས་རེད། ད་ངོ་རྒོལ་བྱེད་ཡ། འགོག་རྒོལ་བྱེད་ཡ་དེ་དཔེ་ཤེད་ཤེད་བཏང་བ། དེའི་སྐོར་དེ་དཔེར་ན། ད་ཧ་ཅང་གི་གླེན་མང་། བཀའ་འགལ་ཆིངས་འགལ། ད་རེས་ཕྱིར་འདྲེན་རང་གིས་བྱས་པ་རེད། གོང་མའི་གཞུང་གིས་ཚོད་དཔག་འདི་ལྟར་ཡིན། དེ་ལྟར་ཡིན་ཟེར། འདི་ལྟར་ཡིན་ཟེར། ད་ཁོ་རང་ཚོ་གི་ཚོད་དཔག་བྱས་ཡང་འདི་ལྟར་ཡིན་ཟེར་དེ་རེད། ཡིན་ན་ཡང་ད་ཆིན་བཙན་གྱི་སོ་སོ་གི་ཕྱི་རྒྱལ་དང་མཉམ་དུ་དམག་འཁྲུག་བྱུང་རྒྱུ་གི་ནང་ལོགས་ནས་དཔེར་ན་ཉི་ཐ་དམག་འཁྲུག་དེའི་སྔོན་གྱི་ཉི་ཐ་དམག་འཁྲུག་ལངས་གི་ཡོད་པ་མ་རེད། དེའི་རྗེས་ཀྱི་ཨ་ནི་རྒྱལ་ཁབ། འཛམ་གླིང་གི་རྒྱལ་ཁབ་ཆེན་པོ་སྟོབས་ཆེན་རྒྱལ་ཁབ་བརྒྱད་ཀྱིས་མཉམ་འབྲེལ་བྱས་ནས་ཨ་ནི་ཁོ་རང་དམག་འཁྲུག་རྒྱག་དམག་འཁྲུག་རྒྱག་ཡ་དེའི་སྐོར་བརྗོད་པའི་ཡི་ཧོ་ཐན་གྱི་ཟིང་འཁྲུག་ཡོད་པ་དེ་ཚོ་ལངས་གི་ཡོད་པ་མ་རེད། ད་བདག་པོ་དག་གི་ནང་ཡོད། བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱི་མན་ཇུ་འདི་གི་ངོ་མས་སོ་སོ་གི་མེ་ལོང་ནང་ལྟ་ཤེས་གི་ཡོད་པ་མ་རེད་ཟེར། སོ་སོ་མེ་ལོང་ནང་ལྟ་སོ་སོ་གི་ཅིག་རྣམ་པ་དེ་ག་འདྲ་ཅིག་ཡིན་པ་དེ་མེ་ལོང་ནང་ལྟ་ཡ་དེ་ཤེས་གི་ཡོད་པ་མ་རེད་ཟེར། ལྟ་དགོས་ཡ་དེ་ཤེས་གི་ཡོད་པ་མ་རེད་ཟེར་དེ་རེད། ད་གལ་ཏེ་དེ་སྔོན་ཨ་ནི་མན་ཇུ་དོན་དམ་པའི་ཨ་ནི་བོད་ཀྱི་བདག་པོ་ཡིན་པའི་དབང་དུ་བཏང་ཡང་། འདི་ལྟ་བུའི་བདག་པོ་དེ་ཨ་ནི་སོ་སོ་གི་ཅིག་ཁོ་རང་ཚོ་སོ་སོའི་བསམ་བློ་བཏང་ཡ་ཡིན་ན་ཡང་། ཡང་འདི་ལྟ་བུའི་བདག་པོ་རྒྱལ་ཁབ་ཡང་ན་འདི་རིགས་ལྟ་བུའི་བདག་པོ་ཅིག་ཨ་ནི་ངེས་པར་དུ་ཕྱི་མ་ནང་བཞིན་དོར་དགོས་ཡ་ཁོ་རང་ཚོ་ཚོར་གི་ཡོད་དམ་ཟེར་ཡ་ད་དེ་འདྲ་གི་ད་ཁོ་ཚོས་ཤེས་དགོས་ཡ་ཅིག་མ་རེད་པས་ཟེར་ཡ་དེ་རེད། འོ་དེ་རེད། དེ་ནས་ད་ལུང་འདྲེན་བྱེད་པ་དེ་རེད། ཡོང་ཁུངས་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4498། ཁོང་ཤི་ཁྲི་ལོ་14པ་ཟླ་བ་བཞི་པ། སྤྱི་ལོ་1888ཟླ་བ་ལྔ་པའི་ཚེས་15། ཆིང་རྒྱལ་རབས་ཀྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་32། ད་འདི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་ཝུན་ཧྲུའུ་གི་པོ་ཧྥན་དང་རང་འདོད་ལྟར་གྲོས་མོལ་བྱས་ནས། གྲོས་མོལ་བྱས། ཡང་བཀག་འགོག་བྱས་མེད་ཟེར། ད་བཀག་འགོག་བྱས་མེད་ཟེར་འདི་བོད་གཞུང་གི་ད་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དེའི་སྐོར་ལ་ནི་བཀག་འགོག་བྱས་མེད་ཟེར། ཁུངས་ལུང་མེད་པ་དང་མཐོང་ཆུང་འདྲ་མིན་བྱས་པའི་སེམས་ཧ་ཅང་གི་འཁོན་ཟེར། ད་གོང་མ་ཝུན་ཧྲུའུ་སྒང་ལ་འཁོན་སེམས་སློང་གི་ཡོད་དེ། བོད་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་མི་ཤེས་པ་རེད་དམ་ཟེར། ད་ཝུན་ཧྲུའུ་གིས་བོད་རྒྱ་ནག་གི་མངའ་ཁོངས་ཡིན་པ་ཤེས་ཀྱི་ཡོད་པ་མ་རེད་པས་ཟེར། ཁོ་ཚོས་རང་འདོད་བྱེད་པར་ཉན་དགོས་པའི་གནས་ལུགས་རྩ་བ་ནས་མེད་ཟེར། ད་ཁོ་ཚོས་ཟེར་ཡ་དེ་བོད་གཞུང་གི་ཟེར། བོད་གཞུང་གིས་རང་འདོད་ལྟར་བྱེད་ཀྱི་ཡོད་ཡ་དེ་ཚོ་ལ་ཉན་དགོས་པའི་གནས་ལུགས་ཡོད་པ་མ་རེད། རྩ་བ་ནས་ཡོད་པ་མ་རེད་ཟེར། དེ་བཞིན་པོ་ཧྥན་ནི་གླེན་མང་ཡིན་པ་དང་། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཀྱི་ལམ་ལུགས་སོགས་ག་ལ་ཤེས། དེ་བས། ད་དེའི་རྐྱེན་གྱིས་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་ཚོ་ཤེས་ཀྱི་མ་རེད། དེའི་རྐྱེན་གྱིས་ནི་ཧྲིན་ཐའེ་དང་ཝུན་ཧྲུའུ་ལ་ཨ་ནི་བཀའ་འདི། ད་ལྟ་གི་ད་ཝུན་ཧྲུའུ་དང་ཧྲིན་ཐའེ་གཉིས་ཀྱིས་ཨ་ནི་ད་ཧྥན་གྱི་དཔོན་རིགས་དེ་ཚོ་ལ་རྣམས་བསྡུས་ནས་ཨ་ནི་བཀའ་འདི་བསྒྲགས་རོགས་གནང་ཟེར་དེ་རེད། ད་གོང་མ་བཀའ་ཡིག་ག་རེ་རེད་ཟེར་ན། ཚོང་འབྲེལ་ལས་དོན་སྐོར་ཁྱེད་རང་ཚོས་ཤེས་ཀྱི་མ་རེད་ཟེར། ད་ཁྱེད་རང་ཚོ་ཧ་གོ་མ་རེད་ཟེར། གལ་ཏེ་དེའི་གཡོ་ཐབས་ནང་ཚུད་པ་ཡིན་ན། འགྱོད་གདུང་བྱེད་ལོང་མེད་པ་རེད་ཟེར། ད་ལྟ་གལ་ཏེ་གྲོས་མོལ་གྱི་དོན་ཚན་ཡོད་ན་ཁྱེད་རང་ཚོས་ལམ་སང་ཁས་ལེན་བྱེད་མི་ཆོག་ཟེར། ཚང་མ་བོད་སྡོད་བློན་ཆེན་ལ་ཞུ་དགོས་ཟེར། དེ་ནས་ལས་དོན་གཅིག་པོ་ཡ་མིན་གྱིས་ཨ་ནི་ཞིབ་བཤེར་ཐག་གཅོད། ཐག་གཅོད་དང་ནི་ད་ནང་བཞིན་བཀའ་དེ་སྒུག་ནས་ཨ་ནི་ད་སྒྲུབ་དགོས་པ་ཡིན་ཟེར་བ་དེ་བཞིན། ད་ལུང་འདྲེན་འདི་ལ་ནི་ཡེ་ཤུ་དོན་ཚན་ལྔ་ཅིག་འདུག་ད་ཡེ་ཤུ་དང་པོ་དེ། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལ། དེ་ཚོའི་ནང་ལོགས་ནས་ ཨ་ནི་བོད་རྒྱ་ནག་གི་མངའ་ཁོངས་ཡིན་པ་ཤེས་གི་ཡོད་པ་མ་རེད་པས་ཟེར་ཡ་ཚིག་འདི་གཅིག་པུ་ཨ་ནི་ལུང་འདྲེན་བྱས་ནས། ཨ་ནི་ད་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཡ་དེ་སྒྲུབ་ཀྱི་ཡོད་རེད། ད་ཡིན་ན་ཡང་གོང་གི་བཀའ་ཡིག་འདི་གི་རྒྱབ་ལྗོངས་ག་རེ་རེད་ཟེར་ན། ལོ་200་ལྷག་གི་ནང་ལོགས་ལ་མན་ཇུ་སྲིད་གཞུང་གིས་བོད་དུ་ཐ་ན་གཞི་རྩ་གི་འཛུགས་སྐྲུན་དང་སློབ་གསོ། སྦྲག་དང་ལམ། སྦྲག་ལམ་ལ་སོགས་པ་ཅི་ཡང་བསྒྲུབས་ཡོད་པ་མ་རེད། དེའི་སྐོར་ནས་དེབ་འདི་གི་བམ་པོ་གསུམ་པ་ནང་ལོགས་ནས་ངས་བདེན་དཔང་བྱས་ཚར་ཡིན་ཟེར། ཨ་ནི་དབྱིན་ཇིའི་དམག་གི་ད་དབྱིན་ཇིའི་དམག་གིས་ཨ་ནི་མན་ཇུའི། དབྱིན་ཇིའི་དམག་གིས་ཨ་ནི་བཙན་འཛུལ་བྱས། བཙན་འཛུལ་བྱས་ས་དེ་མན་ཇུའི་གཞུང་གི་རང་བསྟོད་ཀྱི་ཚུལ་དུ་བྱེད་བཞིན་པའི་སོ་སོའི་མངའ་ཁོངས་དེ་ལ་བཙན་འཛུལ་བྱས་པ་རེད། དེ་ལ་ཨ་ནི་རྒྱ་ནག་གི་ཕྱོགས་ནས་དེའི་འགག་སྒོ་བྱས་ནས་ཕྱིའི་དགྲ་ལ་འགག་རྒོལ་བྱེད་ཡ་ཕར་ཞོག་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་ཕྱི་གི་དགྲ་དང་ངན་འབྲེལ་བྱས་ནས་ཨ་ནི་བོད་གཞུང་གི་ཐོག་ནས། བོད་གཞུང་གི་ཕྱོགས་ནས་ཨ་ནི་ཁེ་ཕན་ཅིག་ལེན་ཐབས་བྱེད་ཡ་དང་ཨ་ནི་བཙན་ཐབས་ཀྱིས་ལེན་པ་དེ་འདྲ་གི་ཐབས་ཤེས་བསྟེན་དགོས་པ་རེད། ཡིན་ན་ཡང་བོད་གཞུང་གི་ངོས་ནས་ཨ་ནི་མན་ཇུ་གི་བཀའ་བཏང་ཡ་དང་མན་ཇུ་གི་བྱེད་སྟངས་དེ་ལ་ཡ་མ་བྱས་ནས་ཨ་ནི་མུ་མཐུད་དུ་མཐའ་གཅིག་ཏུ་ཨ་ནི་དབྱིན་ཇི་ལ་འགག་རྒོལ་བྱེད་ཡ་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་སྲིད་གཞུང་གི་ད་ཧ་ཅང་གི་ཚབས་ཆེན་ཟེར་ན་འདྲ། ཧ་ཅང་གི་ག་རེ་ཟེར་དགོས་རེད། ཐབས་མེད་འུ་ཐུག་གི་སྐབས་སུ་ཨ་ནི་འདི་འདྲ་གི་ཚིག་བཤད་ཡ་རེད། དེ་བས། ད་ཆིང་སྲིད་གཞུང་གི་གོང་གི་ཚིག་འདི་ནི་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དང་ཆབ་སྲིད་དབང་སྒྱུར་བྱེད་ཡ་དང་འཛུགས་སྐྲུན་བྱེད་ཡ་ལ་སོགས་པ་གི་གནས་སྟངས་འོག་ནས་བཤད་རྒྱུ་སྐད་ཆ་ཅིག་མ་རེད། དེ་ནི་དཔེར་ན། དེ་ནི་དཔེར་ན་ཨ་ནི་ཨ་མ་ཅིག་གིས། ཨ་མ་ཞིག་གིས་ཁོ་རང་གི་བུ་མོ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། སློབ་སྟོན་བྱེད་པའི་སྐབས་སུ་ཁོ་རང་ལ་ཨ་ནི་ད་ཁྱོད་རང་དཔེ་དེ་རྩེད་མོ་ཁོ་རང་ནང་ལ་མགོ་འཁོར་ན་འགྲིག་གི་མ་རེད་ཞེས་པའི་དེའི་སྐབས་སུ། ཁྱོད་རང་ནི་ངའི་བུ་མོ་རེད། སྐད་ཆ་ཉན་དགོས་པ་རེད་ཟེར། དེ་འདྲ་སྐད་ཆ་བཤད་ན་དེ་ནི་ཁོ་གནས་ལུགས་དང་མཐུན་པའི་ཨ་མ་ཅིག་ཡིན་པའི་དབང་ཆ་དང་ཨ་མ་ཡིན་པའི་ཡི་གི་གནས་སྟངས་དེ་ཨ་ནི་ཁོ་ཕར་ཕྱིར་བསྒྲགས་བྱས་ཡ་རེད། ད་ཡིན་ན་ཡང་གལ་ཏེ་ད་རང་སྟོབས་ཀྱི་ངང་ནས་ཁོ་མ་ཚབ་ཡིན་ཟེར་མཁན་གྱི་མི་ཅིག་གིས་རྒྱུན་དུ་ཨ་ནི་ཁོ་རང་གི་ད་ལྟ་གསོ་ཕྲུག་བུ་མོ། གསོ་ཕྲུག་མ་དེ་ལ་སློབ་གསོ་ཡང་མ་སྤྲད། སྲུང་སྐྱོབ་ཡང་མ་བྱས། སྲུང་སྐྱོབ་བྱེད་ཡ་དང་སློབ་གསོ་གི་འགན་དེ་ཚོ་ཅི་ཡང་མ་འཁུར་བའི་སྒང་ནས། ཨ་ནི་གསོ་ཕྲུག་མ་དེ་མི་གཞན་དག་ལ་བཙོང་བའི་དེ་ད་ལྟ་གི་ད་མ་ཚབ་དེ་གི་གསོ་ཕྲུག་མ་དེ་བཙོང་བའི་སྐབས་སུ་ཨ་ནི་ཁོ་རང་གི་གསོ་ཕྲུག་མ་དེའི་ངོས་ནས་དེ་ངོས་ལེན་མ་བྱས་ཡ་དང་། དེ་ལ་ངོ་རྒོལ་བྱེད་པའི་སྐབས་སུ། ཨ་ནི་ཁོ་ད་གི་མ་ཚབ་ཡིན་ཟེར་མཁན་དེ་གིས། ཨ་ནི་མ་ཚབ་ཀྱིས་ཨ་ནི་ཁོ་རང་གི་ད་ལྟ་དེ་ཁོ་རང་ཨ་མ་གཅིག་ཡིན་པའི་དབང་ཆ་ཡིན་ཟེར་དེ་འདྲ་བཤད་ན། འདི་གིས་ཨ་ནི་ད་ལྟ་གི་མ་ཚབ་དེ་ལ་ཨ་ནི་དབང་ཆ་བུ་མོ་དེའི་ཐོག་ལ་ཨ་ནི་དབང་ཆ་ཅི་ཡང་མེད་པ་དེ་བདེན་དཔང་བྱས་པ་མ་ཚད། ཨ་ནི་གསོ་ཕྲུག་མ་དེ་གིས་ངེས་པར་དུ་ད་ལྟ་གི་ད་ཁོ་རང་གི་མ་ཚབ་ཡིན་ཟེར་མཁན་གྱི་ཞང་ཚང་མ་གི་སྦྱིན་བདག་མ་ལྟ་བུའི་ཨ་ནི་འདི་ཨ་ནི་ཁོ་མཆི་མ་ནང་བཞིན་དོར་དགོས་པ་ཅིག་རེད། ད་ འདི་ག་རེ་ཟེར། མི་ཆོས་ལྡན་པའི་སྤྱི་ཚོགས་ཅིག་ཡིན་ན། དེ་ལྟ་བུའི་ཨ་ནི་ད་མ་ཚབ་དེ་ལ་ཨ་ནི་སྤྱི་ཚོགས་ནང་ནས་ཨ་ནི་ངེས་པར་དུ་ཁོ་ཉེས་ཆད་གཅོད་ཡ་ཅིག་ཉེས་ཆད་གཅོད་དགོས་ཡ་ཨ་ནི་དེ་འདྲ་གནས་སྟངས་ཤིག་རེད་ཟེར་དེ་རེད། ད་དབྱེ་ཞིབ་གཉིས་པ་དེ། ད་ང་ཚོ་ཡང་བསྐྱར་ལུང་འདྲེན་ལྔ་པ་ལ། བོད་པས་དགྲ་རྫོང་བཙུགས་ནས་ཚོང་འབྲེལ་བཀག་པ་ནི་ཆིངས་ཡིག་དང་རྒྱབ་འགལ་ཡིན་པ་གསལ་བོ་རེད། བོད་ནི་རྒྱ་ནག་གི་ཁོངས་གཏོགས་ས་ཁུལ་ཡིན། སྲིད་གཞུང་ལ་བརྩི་བཀུར་དང་ཅི་གསུང་དང་ལེན་བྱེད་མི་ཤེས་པ་རེད་དམ་ཟེར་ཡ་གི་ཨ་ནི་ཚིག་དེ་ཡང་བསྐྱར་ལྟ་ཡ་དང་། དེ་ནས་ལུང་འདྲེན་དྲུག་པའི་ནང་མཐའ་མཇུག་གི་ཚིག་དེ། བོད་ཀྱི་རྒྱལ་མཚན་གྱི་ས་ལག་མཐིལ་ཙམ་གྱི་ཆེད་དུ་གནམ་འོག་འགུལ་སྐྱོད་རྒྱག་དགོས་དོན་མེད་ཟེར། ད་ནང་བཞིན་ལུང་འདྲེན་དགུ་པ་ནང་གི་བཀའ་འགལ་ཆིངས་འགལ་ཞབས་འདྲེན་རང་གིས་བྱས་པ་རེད་སོགས་དང་། ཨ་ནི་དེ་ནས་ད་ལུང་འདྲེན་10་པ་གི་བརྗོད་བྱ་སོགས་ང་ཚོས་ད་ཕྱོགས་བསྡོམས་བྱས་ནས། ད་ཞིབ་འཚོལ་ད་ཕྱོགས་བསྡོམས་བྱས་ན་ཨ་ནི་ཆིན་བཙན་རྒྱལ་གྱི་སེམས་པ་དམན་ཞན་དེ་ཡོངས་སུ་མངོན་གྱི་རེད། ད་དེའི་སེམས་པ་དམན་ཞན་དེ་ག་འདྲ་ཅིག་རེད་ཟེར་ན། ད་བོད་ཀྱི་ས་ཆ་ལག་མཐིལ་འདྲ་བོ་དེ་དོན་དམ་པའི་ངའི་མངའ་ཁོངས་མ་རེད། དེ་ཡིན་པའི་ཆ་ནས་ང་ལ་རྙོག་དྲ་བཟོ་གི་མ་འདུག་ཟེར། དེ་ལས་གལ་ཆེ་བ་ནི་ང་དེ་ད་ག་རེ་ཟེར་དགོས་རེད། ཆབ་འབངས་རིམ་པ་གཉིས་པ་ཟེར་ན་འདྲ། ཆབ་འབངས་སྟོབས་ཤུགས་རིམ་པ་གཉིས་པ་ཡིན་པ་འདི་གིས་ངས་ཆིངས་ཡིག་བྲིས་ནས་ཨ་ནི་ཁྱོད་རང་བོད་ཀྱི་ཁེ་ཕན་དེ་བཙོང་བ་ཡིན་ན། བོད་ཀྱི་ངོས་ནས་ངེས་པར་དུ་དེ་ལ་གུས་འདུད་བྱེད་ཡ་དང་བརྩི་བཀུར་བྱེད་ཡ་དང་ངོས་ལེན་བྱེད་དགོས་པ་རེད། ངས་འདི་འདྲ་གོ་སྒྲིག་བྱེད་ཡ་ཇུས་འགོད་བྱེད་ཡ་འདི་གི་ད་གཟོད་ང་རང་གི་ཨ་ནི་ངའི་གོང་ལ་ཡོད་ཡ་གི་ཆབ་འབངས་དང་པོ་དབྱིན་ཇི་ལ་ཨ་ནི་ད་དེ་ལས་དོན་སྒྲུབ་ཡ་དེ་ཕར་རྩིས་སྤྲོད་བྱེད་ཐུབ་ཀྱི་རེད་ཟེར་དེ། ད་ཨ་མ་དེ་དཔེ་མཚོན་རེ་ཅིག་བཟོ། ད་ཨ་མ་གཅིག་ལ་མཚོན་ན། ཁོ་རང་གི་ངོས་ནས་མི་གཞན་དག་གིས་མོ་རང་གི་བུ་མོ་ལ་བཙན་གཡེམ་དང་བརྙས་བཅོས་བྱེད་ཡ་ལ་ཧ་ཅང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངོ་རྒོལ་བྱེད་ཡ་དང་ཨ་ནི་དེ་གདོང་ལེན་བྱེད་ཡ་དེ་འགོག་ཡ་ལ་སོགས་པ་གི་དེ་ཨ་ནི་ཡོད་པ་དེ་ད་བཤད་མ་དགོས་ཡ་ཅིག་རེད། ཡིན་ན་ཡང་གཅེས་ཕྲུག་མ་གི་མཚན་ཙམ་མ་སྐད་ཆ་མ་ཉན་ཡ་དེ་ཚོ་ནི་རྒྱུན་ལྡན་གྱི་དོན་དག་ཅིག་རེད། ཨ་ནི་མཚན་ཙམ་མ་ཨ་ནི་གཅེས་ཕྲུག་མ་སྐད་ཆ་མ་ཉན་པ་དང་གཤེ་གཤེ་བཏང་ཡ་ལ་སོགས་པ་ད་དེ་འདྲ་ཡི་དེ་ཨ་ནི་ཁོ་ད་གི་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ད་མ་བུ་བར་གྱི་ཨ་ནི་ཅིག་རྩེད་མོ་ཟེར་ན་འདྲ། མ་བུ་བར་གྱི་ཨ་ནི་ད་རྒྱུན་ལྡན་གྱི་ཅིག་དོན་སྙིང་ལྡན་པའི་དོན་དག་དེ་ཚོ་དང་། ཡང་ན་གད་མོ་ཤོར་དགོས་ཡ། ཡང་ན་སྤྲོ་སེམས་འཁོལ་བའི་ཨ་ནི་དོན་དག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ད་ཞང་ཙང་ཁང་གི་སྦྱིན་བདག་མ་ཡིན་མཁན་གྱི་སྦྱིན་བདག་མ་དེ་གིས་ཨ་ནི་ཁོ་རང་གི་ད་ཆ་ཞང་ཙང་ཁང་ལ་ཡོད་ཡ་གི་ཁོ་རང་གི་གསོ་ཕྲུག་མ་ཡིན་ཟེར་མཁན་གྱི་བུ་མོ་དེ་ཚོ་དེ་དཔེར་ན་ས་ལག་མཐིལ་ཙམ་ལྟ་བུ་དེ་ལ་ཨ་ནི་ཁོ་ཡ་མེད་དང་ཨ་ནི་དེ་ལ་ཅིག་སེམས་ཁྲལ་ལ་སོགས་པ་ཅིག་ཡང་ཡོད་མ་རེད་ཟེར། དེ་སུ་གིས་ཅིག་བཙན་གཡེམ་བྱེད་ཡ་ལ་སོགས་པ་ད་ག་རེ་བྱེད་ན་ཁོ་སེམས་ཁྲལ་བྱེད་གི་མ་རེད་ཟེར། དེ་མ་ཚད་ཨ་ནི་གལ་ཏེ་ཁོ་རང་གི་ད་ལྟ་གསོ་ཕྲུག་མ་ཡིན་ཟེར་མཁན་བུ་མོ་དེ་ཚོ་དེ་གིས་ཨ་ནི་ཁོ་རང་གི་སྐད་ཆ་དང་ཁོ་རང་གི་ཇུས་འགོད་དང་ཁོ་རང་གི་དངུལ་བཙལ་ཡ་གི་གོ་སྒྲིག་དེ་ཚོ་ལག་བསྟར་ངོས་ལེན་མ་བྱས་ཡ་ན། ཨ་ནི་ཁོ་རང་ངོ་ལོག་ཡ་དང་ཨ་ནི་ཁོ་རང་གི་ད་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་ཡ་དེ་ཚོ་ཧ་ཅང་གི་རྒྱུན་ལྡན་འདྲ་བོ་ཞིག་རེད། རང་བཞིན་རེད། ད་འདིའི་གོང་གི་དཔེ་མཚོན་ནང་བཞིན་ཨ་ནི་བཙན་རྒྱལ་རིང་ལུགས་པ། བཙན་རྒྱལ་རིང་ལུགས་ཀྱི་སྲིད་གཞུང་དེ་ཚོ་གི་ ཁོ་རང་ཚོ་གི་ཁོངས་གཏོགས་གི་ཧྥན་ཡིན་ཟེར་ཡ་དང་། ཡང་ན་ཁོ་རང་ཚོ་མི་སེར་སྤེལ་ཡུལ་ལ་སོགས་པ་ལ་ནི་ངོས་འཛིན་བྱེད་སྟངས་དེ་གོང་གི་ད་ཞང་ཞུང་ཁང་གི་སྦྱིན་བདག་མའི་སེམས་ཁམས་དང་གཅིག་པ་རེད་ཟེར་ཏེ། ད་ཡིད་ཆེས་གསུམ་པ་དེ། ཡིན་ན་ཡང་། གལ་ཏེ། གལ་ཏེ་ད་ཞང་ཞུང་ཁང་གི་སྦྱིན་བདག་མ་དེའི་གི་ཁོ་རང་གི་གསོས་ཕྲུག་མ་ལ་བཀའ་བཀྱོན་གནང་ནས་ཨ་ནི་བཙོང་ཡ་དེ་ངོས་ལེན་བྱེད་གི་ཟེར་ཡ་ཡིན་ན། ཨ་ནི་འདིས་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཞང་ཙང་ཁང་གི་སྦྱིན་བདག་མ་དེ་ལ་ཨ་ནི་གསོས་ཕྲུག་མ་ཚོད་འཛིན་དབང་སྒྱུར་བྱེད་ཡ་གི་ཨ་ནི་ནུས་པ་ཡོད་ཡ་དེ་བདེན་དཔང་བྱེད་ཡོད་རེད་ཟེར། ད་འདི་ན་གུག་རྟགས་ནང་ན་འབྲེལ་བ་དེ་ད་འདི་ནི་དེ་ལང་གི་མེད་ཟེར་གི་འདུག་ད་ལྟ་མི་ཆོས་ཀུན་སྤྱོད་ལ་སོགས་པ་གནད་དོན་དེ་ལང་གི་མེད་ཟེར། ད་དེ་ཟུར་ནས་བཞག་རེད། ད་གང་ལྟར་ཀྱང་དེ་འདྲ་ཁོ་ལ་དབང་ཆ་དང་ཚོད་འཛིན་བྱེད་ཡ་དབང་ཆ་ཡོད་ཡ་དེ་མཚོན་དགོས་པ་རེད་ཟེར། ད་ལུང་འདྲེན་ལྔ་པ་ནང་གི་ཨ་ནི་ཆིང་གོང་མ་ཁོ་རང་གིས་བོད་སྡོད་བློན་ཆེན་ཝུན་ཧྲུའུ་ལ་བཀའ་ཡིག་བཏང་ནས་ཨ་ནི་ད་ལྟ་གི་དགྲ་རྫོང་བཤིག་དགོས་ཡ་གི་བཀའ་ཡིག་དེ་ལ་ཨ་ནི་བོད་གཞུང་ལ་ཡ་ཁོ་རང་བྱས་ཡོད་མ་རེད་ཟེར། དེ་གིས་ཁོ་རང་ལ་ངོ་སོ་མེད་པ་དེ་འདྲ་ཆགས་རེད་ཟེར། ཝུན་ཧྲུའུ་དེ་ལྐུགས་པ་མ་རེད་ཟེར། ཁོ་རང་གིས་ད་ལྟ་གི་ད་བོད་དེ་ཕར་བོད་གཞུང་ལ་བཀའ་བཀྱོན་གནང་ཡ་དང་དེ་ཚོ་བྱེད་ཡ་དེ་ཚོ་བྱེད་མི་ཐུབ་ཡ་ཁོ། དེ་ཁོ་རང་གི་གོང་མ་བཀའ་གནང་ནང་བཞིན་བོད་གཞུང་ལ་ཆ་ཚང་ཡང་དག་པ་ཕར་བཤད་ཡ་དེ་འདྲ་བྱེད་གི་མ་རེད་ཟེར། ཁོ་དེ་འདྲ་ལྐུགས་པ་མ་རེད་ཟེར། དེ་མིན་ཆ་ནས་ད་ལུང་འདྲེན་10་པ་ནང་། ད་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་ཤེས་གི་ཡོད་མ་རེད་ཟེར་ཡ་དང་། རྒྱ་ནག་གི་མངའ་ཁོངས་ས་ཁུལ་ཡིན་པ་ཤེས་གི་ཡོད་མ་རེད་ལ་སོགས་པ་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཡ་རེད། དེ་འདྲ་གི་ཚིག་དེ་ཁོ་རང་གི་བློན་ཆེན་ལ་ཨ་ནི་ཅིག་ཕྱི་མིག་བགྲང་ཡ་ཙམ་གི་ཚིག་རེད། ཕྱི་མིག་བགྲང་ཡ་གི་ཚིག་ཙམ་ལས་ཨ་ནི་ད་ལྟ་དེ་ཚིག་དེ་ཐད་ཀར་ཕར་བོད་གཞུང་ལ་ཨ་ནི་བཤད་ཕོད་གི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱི་མན་ཇུ་གི་ཅིག་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད་ད། ཅིག་དབང་ཆ་མེད་ན་ཡོད་མདོག་མདོག་གི་རྣམ་འགྱུར་སྟོན་ཡ་དེ་ཁུངས་མེད་ལུང་མེད་ཡིན་པ་དེ་ཨ་ནི་དངོས་གནས་ཀྱིས་བཤད་ན་ཨ་ནི་ཅིག་ད་ཞང་ཙང་ཁང་གི་སྦྱིན་བདག་མ་ཅིག་གི་དབང་ཆ་ནང་བཞིན་དེ་འདྲ་གི་དབང་ཆ་ཙམ་ཡང་མེད་པ་དེ་གསལ་བོ་རེད་ཟེར། དེ་འདྲ་དབང་ཆ་མེད་པ་དེ་གསལ་བོ་རེད་ཟེར་དེ་རེད། ད་ཡིད་ཆེས་བཞི་པ་དེ། རྒྱ་ནག་དམར་ཤོག་གི་ད་གྲངས་མེད་ལ་བགྲང་བཞིན་པ་དེ་ཨ་ནི་ཁོས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་ཟེར་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཕྱི་རྒྱལ་དང་མཉམ་དུ་ཆིངས་ཡིག་འཇོག་ཡ་གི་ཐོབ་ཐང་མེད་ཟེར་དེ་འདྲ་བསྒྲགས་གི་ཡོད་རེད། ད་ཡིན་ན་ལུང་འདྲེན་10་པ་ནང་ནས་ག་རེ་བསྟན་ཡོད་རེད་ཟེར་ན། ཆིང་གོང་མ་གིས་གསལ་བོ་ཤེས་ཀྱི་ཡོད་ཡ་དེ་ཨ་ནི་བོད་གཞུང་གི་ངོས་ནས་ཐད་ཀར་དབྱིན་ཇི་མཉམ་དུ་ཨ་ནི་ཆིངས་ཡིག་བཞག་གི་ཡོད་ཡ་དེ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་གིས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་ཟེར་དེ་འདྲ་བཤད་ཕོད་ཀྱི་ཡོད་མ་རེད། མངའ་ཁོངས་ཡིན། ཨ་ནི་དེ་ནས་ཕྱི་རྒྱལ་མཉམ་དུ་ཆིངས་ཡིག་བཞག་ཆོག་ཐད་ཀར་ཆིངས་ཡིག་བཞག་ཆོག་གི་མེད་ཟེར་དེ་འདྲ་བཤད་ཕོད་ཀྱི་ཡོད་མ་རེད། དེ་མ་ཚད་ཡང་ཐད་ཀར་དུ་ཕར་བཀའ་བཏང་ནས་བོད་གཞུང་ལ་བཀའ་བཏང་ནས་ཨ་ནི་ཆིངས་ཡིག་བཞག་ཡ་དེ་མཚམས་འཇོག་བྱས་ཟེར་དེ་ཡང་བཤད་ཕོད་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ཆིང་སྲིད་གཞུང་གིས་ཨ་ནི་མགོ་སྐོར་བཏང་ནས་བསླུ་བྲིད་བྱས་ནས་བོད་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ཚོང་འབྲེལ་གྱི་ལས་དོན་དེ་ཁྱོད་རང་ཚོ་ཧ་གོ་གི་མ་རེད། ད་དེའི་ནང་ང་ལྷག་མ་ཡིན་ན་ཅིག་ཟེར་ཡ་གི་ཚིག་དེ་རུ་བེད་སྤྱོད་བྱས་ཡོད་རེད། ད་དཔེར་ན། ཚོང་འབྲེལ་གྱི་ལས་དོན་སྐོར་ཁྱོད་རང་ཚོ་ཤེས་གི་མ་རེད། ཨ་ནི་གལ་ཏེ་དེའི་གཡོ་ཐབས་ནང་ཚུད་པ་ཡིན་ན། ད་འགྱོད་གདུང་བྱེད་ལོང་མེད། ད་འགྱོད་པ་སྐྱེ་ཡ་གི་དུས་ཚོད་ཁོ་རང་ཡོད་མ་རེད་ཟེར་ཡ་དེ་འདྲ་གི་ཞེད་སྣང་ཁུར་གི་ཡོད་རེད། ཡིན་ན་ཡང་ད་དོན་དངོས་སུ་བོད་གཞུང་གི་ཕྱོགས་ནས་མུ་མཐུད་དུ་ཐད་ཀར་དབྱིན་ཇི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་རེད། དེའི་རྒྱུ་མཚན་གཅིག་ནི་ཨ་ནི་གལ་ཆེན་པོ་གཅིག་ནི་ཨ་ནི་ཆིན་བཙན་རྒྱལ་གྱིས་ཨ་ནི་བོད་དང་དབྱིན་ཇི་གཉིས་དམག་འཁྲུག་བྱུང་བའི་སྐབས་སུ་ཨ་ནི་ཁོ་རང་ད་ཆིན་བཙན་རྒྱལ་ངོས་ནས་ཨ་ནི་ནུས་པ་གཅིག་ཡང་མ་ཐོན་པ། ད་ཁོ་ལ་དཔེ་གཅིག་བཞག་འདུག་ཁོ་རང་དེ། ད་མན་ཇུ་སྲིད་གཞུང་ཆིན་བཙན་རྒྱལ་དེ་ཨ་ནི་རུས་སྦལ་མགོ་སྦས་མ་ཟེར་ཡ། ད་རུས་སྦལ་ནང་བཞིན་མགོ་ཁོ་རང་གི་ཁོག་གི་ནང་ལ་ཨ་ནི་སྦས་ནས་བསྡད་ཡ་དེ་འདྲ་ཡིན་པས། ད་བློ་ཁོག་མེད་ནས་ཨ་ནི་རོགས་པ་མ་བྱེད་ཡ་ལ་སོགས་པ་དེ་བྱེད་དགོས་རེད་པ། དེ་ཡིན་པའི་ཆ་ནས་ཨ་ནི་དབྱིན་ཇི་མཉམ་དུ་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་མན་ཇུ་སྲིད་གཞུང་གིས་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་ནི་ཐད་ཀར་ཕྱི་རྒྱལ་དང་མཉམ་དུ་ཆིངས་ཡིག་འཇོག་པའི་ཨ་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱས་ཡོད་རེད་ཟེར་ཏེ། ད་ཡིག་ཆ་ལྔ་པ་དེ། ལུང་འདྲེན་10་པ་ནང་ནས་ཨ་ནི་ཆིན་བཙན་རྒྱལ་དེ། ཆིན་བཙན་རྒྱལ་ངོས་ནས་དཔེ་དེ། ཁོ་རང་ཅིག་ཕྱི་འབྲེལ་ལས་དོན་གྱི་ཆེད་ལས་མཁས་པ་གི་རྣམ་འགྱུར་ཅིག་བསྟན་ཡོད་པ་རེད། བོད་ཀྱི་ཐོག་ལ། བོད་པ་ལ། བོད་གཞུང་གི་ཐོག་ལ་ཨ་ནི་ཁོ་དཔེ་དེ། ད་ཕྱི་འབྲེལ་ལས་དོན་ཆེད་མཁས་པ་གི་རྣམ་འགྱུར་ཅིག་རྣམ་པ་ཅིག་བསྟན་ཡོད་པ་རེད། དེ་ནས་ཡང་ད་བོད་ལ་ཅིག་ད་དམོད་མོ་བྱས་ནས་ག་རེ་བྱེད་དགོས་པ་ན། བོད་ཧྥན་ནི་གླེན་མང་ཡིན་པ། ནུབ་ཕྱོགས་རྒྱལ་ཁབ་ཀྱི་ལམ་ལུགས་སོགས་ག་ལ་ཤེས། ད་ཁྱེད་ཀྱིས་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་ཚོ་ཤེས་ཀྱི་མ་རེད་ཟེར་དེ་འདྲ་དེ་བཀོད་པ་རེད། ད་ང་ཚོས་ཀྱི་ཅིག་མན་ཇུ་བཙན་རྒྱལ་དང་ཨ་ནི་རྒྱ་ནག་དམར་ཤོག་གི་ལོ་མང་པོ་ལ་ནུབ་ཕྱོགས་བཙན་རྒྱལ་དང་མཉམ་དུ་ཐེངས་གྲངས་མེད་ལ་ཨ་ནི་ད་ལྟ་གི་ད་ག་རེ་ཟེར་ལམ་ལུགས་དང་། ལམ་ལུགས་ཀྱི་རྩོད་པ་གྲངས་མེད་བྱས་པ་ལས་ཨ་ནི་གླེན་མང་ཡིན་པ་ཡོངས་སུ་ཕྱིར་མངོན་ཡོད། ད་ཁོ་རང་ཚོ་ལྐུགས་པ་ཡིན་པ་དེ་གསལ་བོ་མངོན་ཡོད་རེད་ཟེར་ཡ་དེ་རེད། ད་མན་ཇུ་དང་རྒྱ་ནག་དམར་ཤོག་ད་ལུང་འདྲེན་10་པ་གི། ད་ལུང་འདྲེན་10་པ་ག་རེ་བདམས་ཁོངས་བྱས་ཡོད་རེད་ཟེར་ན། ད་ཆིན་སྲིད་གཞུང་གིས་བོད་པར། ད་འདི་ག་རེ་ཟེར་རེད། བོད་པ་ཐོག་ལ་ནི་རྫུན་མ་གི་རྣམ་འགྱུར་སྟོན་གི་ཡོད་ཡ། ལས་དོན་རྫུན་མ་སྒྲུབ་གི་ཡོད་ཡ། དོན་དངོས་དང་འགལ་བའི་ལས་དོན་མང་པོ་ཅིག་སྒྲུབ་གི་ཡོད་ཡ། དེ་ཨ་ནི་བདམས་ཁོངས་བྱས་ཡོད་རེད་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་11་པ་དེ་རེད། ལུང་འདྲེན་11་པ་གི་ཡོང་ཁུངས་དེ་ཆིན་གྱི་ལོ་རྒྱུས་མ་ཟིན། ལོ་རྒྱུས་313། ཧྥན་པུའུ་བརྒྱད་པ། ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་14555་ནས་14556། ད་དེའི་ནང་ལོགས་ནས་བོད་མིའི་རང་འགུལ་གྱི་སྒྲ་ཁོངས་ལྷོ་ཟིན་ཡོད་ཟེར། ད་དེ་རེད་ཤག་ད་བོད་པ་གི་ངོས་ནས། བོད་པ་ངོས་ནས་དཔེ་དེ་ད་ཕར་འཁོན་ལན་སློག་ཡ། དགྲ་ལ་འཁོན་སློག་ཡ་ཨ་ནི་སེམས་པ་ཡོད་རེད། ཨ་ནི་ཁོ་རང་ཚོ་དམ་ཚིག་དེ་ཡང་བསྒྲགས་ཡོད། དམ་ཚིག་བསྒྲགས་ཡོད་རེད། དམ་ཚིག་དེ་ག་འདྲ་བྱས་བསྒྲགས་ཡོད་རེད་ཟེར་ན། བོད་མི་ཕོ་མོ་ཡོངས་དབྱིན་ཇི་བ་དང་ཉེ་གནས་བྱེད་ཐབས་མེད་པའི་མནའ་བསྟན་ཡོད། ད་དེ་འདྲ་གི་མནའ་བཅད་ཡ་དང་དམ་བཅའ་བཞག་པ་རེད། སུ་མནའ་བསྟན་འདི་དང་འགལ་ན་ཚང་མས་བསད་རྒྱུ་ཡིན། ཚང་མས་བསད་རྒྱུ་ཡིན་ཟེར། ད་འདི་འདྲ་ཚིག་ཞིག་བྲིས་ཡོད། ད་གལ་ཏེ་ང་ཚོའི་བོད་པ་ངོས་ནས་ཨ་ནི་དམ་བཅའ་བཞག་ཡོད་རེད་ཟེར། དམ་བཅའ་དེ་དང་འགལ་ན་ཨ་ནི་སུ་ད་གསོད་མཁན་ཡིན་ཟེར་ཡ་དེ་འདྲ་གི་དམ་བཅའ་བཞག་འདུག་ཟེར་དེ་ཡ་ཞུས་འདུག་དེ་ནས་ད་དམག་མང་པོ་བསྡུས་ནས་ནི་རྒྱ་གར་གྱི་དམག་ལ་རྒོལ་ཟེར། ད་རྒྱ་གར་གྱི་དམག་ལ་ཨ་ནི་ཕར་རྒོལ་ལན་བྱས་ཡོད་རེད་ཟེར། ཁོང་ཞི་ཁྲི་ལོ་14་པའི་ཟླ་བ་ པ། རྫ་ལེབ་ལ་གྲོ་མོ་སྣ་གདོང་གིས་ས་གལ་གནད་ཅན་དག་ཤོར་ཟེར། ད་ས་ཆ་འདི་ཚོ་ཤོར། ད་བོད་དམག་ཁྲི་ལྷག་ཕམ་པར་བྱས། རྒྱ་གར་དམག་གིས་བཀའ་བློན་སོགས་ཀྱི་རྗེས་དེད་དེ་རིན་ཆེན་སྒང་ལ་འབྱོར་ཟེར། དེ་རུ་བོད་སྡོད་བློན་ཆེན་གྱིས་མངགས་པའི་དམག་འཁྲུག་མཚམས་འཇོག་དྲག་དཔོན་ཞོ་ཀྲང་ཤིན་དང་ཐུག་ཀྲང་ཤིན་གྱིས་རྒྱ་ཡིག་སྟེང་ནས་རྒྱ་གར་གྱི་དམག་བཀག་པས། རྒྱ་གར་དམག་གིས་མེ་མདའ་རྒྱག་མཚམས་བཞག་ཟེར། ཐུགས་ཁྲལ་གནང་ཟེར། ཀྲང་ཤིན་གྱིས་འདི་རྒྱ་ནག་གི་ས་ཡིན་ཟེར། པོ་ཧྥན་གྱིས་གོང་མའི་བཀའ་དང་འགལ་ནས་དམག་དྲངས་པ་རེད་ཟེར། རྒྱ་ནག་གིས་ཁྲིམས་གཅོད་ནན་པོ་བྱ་རྒྱུ་ཡིན་ཟེར། ཁྱེད་རང་ཚོས་དཔུང་འཇུག་མ་བྱེད་རོགས་ཟེར། རྒྱ་གར་དཔུང་དམག་གིས་ཆིངས་ཡིག་གལ་ཆེན་འཇོག་ཉེར་བཞག་རྗེས་དམག་ཕྱིར་འཐེན་བྱ་རྒྱུ་ཁས་ལེན་བྱས་ཟེར། ད་དེ་ལ་དབྱེ་ཞིབ་དོན་ཚན་བཞི་ཅིག་འདུག་དབྱེ་ཞིབ་དང་པོ་དེ་ལོག་འདྲེན་འདུན་པ་གི། ལོག་འདྲེན་འདུན་པ་དེ་ཨ་ནི་ཡོང་ས་དེ་ཨ་ནི་ད་གཞུང་འབྲེལ་ལོ་རྒྱུས། ཆིང་གི་ལོ་རྒྱུས་མ་ཟིན། ཨ་ནི་དེའི་ནང་ལོགས་ནས་ད་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ནས་ཨ་ནི་ད་ཕྱོགས་ཡོངས་ནས་ཕྱོགས་བསྡོམས་བྱས་ནས་ཨ་ནི་ཁུངས་གཏུགས་དང་ཨ་ནི་བྲིས་རྒྱུ་གི་བརྗོད་བྱ་ཅིག་རེད། གཉིས་པ་དེ། ད་ནན་ཏན་བཞག་ནས་བོད་པ་ནན་ཏན་བཞག་ནས་དབྱིན་ཇི་དང་མཉམ་དུ་ཨ་ནི་གནས་གི་མིན་ཟེར་ཡ་ཚིག་འདི་ཚོ་གིས་ག་རེ་བྱུང་རེད་ཟེར་ན། འདི་ཚོ་གིས་ཨ་ནི་རྒྱ་ནག་སྲིད་གཞུང་གི་ངོས་ནས་གསལ་བོ་ཅིག་ཧ་གོ་ཡ་སྐབས་དེ་ལ་བོད་པ་གི་ཕྱོགས་ནས་ནི་དཔེ་དེ་དབྱིན་ཇི་རྒྱལ་ཁབ་ལ་དབྱིན་ཇི་ལ་ཨ་ནི་རྩ་བ་ནས་ནི་དགའ་བསུ་བྱེད་གི་མེད་པ་དང་རྩ་བ་ནས་ངོས་ལེན་བྱེད་གི་མེད་ཡ་དེ་ཨ་ནི་ཁུངས་གཏུགས་དེ་ཁུངས་གཏུགས་བྱེད་ཐུབ་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ད་གཞུང་ཚབ་ཁང་གི་སྦྱིན་བདག་མས་ཨ་ནི་ད་བོད་པ་བུ་ཆུང་དེ་ཨ་ནི་ཕར་བཙོང་བཞག་རེད་ཟེར། བཙོང་ས་དེ་ཡང་ཨ་ནི་ཁོ་རང་ཚོ་གསལ་བོ་ཤེས་མཁན་དེ་བོད་པ་བུ་ཆུང་དེ་གི་རྩ་བ་ནས་མ་དགའ་མཁན་དང་ཨ་ནི་འཁོན་སེམས་ཡོད་མཁན་གྱི་ཨ་ནི་མི་དེ་འདྲ། མི་དགའ་བའི་ཨ་ནི་ཁྲམ་པ་ཞིག་ལ་བཙོང་གི་ཡོད་ཡ་དེ་ཡང་ཨ་ནི་ཁོ་གསལ་བོ་ཅིག་ཧ་གོ་ཡོད་རེད་ཟེར་དེ་རེད། ད་གསུམ་པ་དེ། ཨ་ནི་བོད་པ་ལ་ག་རེ་བྱས་ཟེར་ན་བོད་ཀྱི་མངའ་ཁོངས་ཟེར། འདི་དབྱིན་ཇི་གིས་ངོས་ལེན་བྱེད་ཀྱི་ཡོད། ད་བོད་ཀྱི་མངའ་ཁོངས་ན་ཡིན་པ་དེ་ངོས་ལེན་བྱེད་ཀྱི་ཡོད། དེ་རུ་ཨ་ནི་དབྱིན་ཇི་གིས་རྗེས་འདེད་བྱས་ནས་ད་སོ་མི་ད་གསོ་ཡ་དང་གཏུབ་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་ཡིན་ན་ཡང་རྒྱ་ནག་གི་དམིགས་བསལ་མངགས་རྒྱུ་གི་དཔོན་རིགས་དེ་གིས་ཨ་ནི་བཙན་འཛུལ་བྱེད་མཁན་གྱི་དབྱིན་ཇི་གི་ད་དབྱིན་ཇི་གི་དམག་ག་རེ་བྱེད་དགོས་རེད་ཟེར་ན། བོད་པ་གིས་ཨ་ནི་གོང་མའི་བཀའ་དང་འགལ་ནས་ཨ་ནི་དམག་དྲངས་པ་རེད། ཨ་ནི་ད་དེ་ལ་རྒྱ་ནག་གཞུང་ཅིག་མན་ཇུ་གཞུང་གི་ཞུ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གི་ཁྲིམས་གཅོད་ནན་པོ་ཞིག་གཏང་རྒྱུ་ཡིན་ཟེར་བཤད་དགོས་པ་རེད། ད་དེ་ནི་དཔེར་ན་གཞུང་ཁང་གི་བདག་མོས་བུ་ཕྲུག་ཚང་ལ་ཨ་ནི་བཙན་དབང་གིས་འཛུལ་རུང་རང་འདོད་དེ་བྱེད་ཐུབ་མེད་པའི་ཨ་ནི་ཁྲམ་པ་ལ་བརྗོད་དོན། ད་ཁྲམ་པ་དེ་ལ་ག་རེ་བྱེད་དགོས་ན་བཙན་པོ་གྱིས་བུ་ཕྲུག་ཚང་ང་ཡོང་མཁན་གྱི་ཁྲམ་པ་དེ་ག་རེ་བརྗོད་དགོས་པ་རེད་ཟེར་ན། དགོངས་དག་ངས་བུ་ཕྲུག་ལ་བཀའ་བཏང་ནས་ཁྱོད་ཀྱི་ཁ་ཉན་དུ་འཇུག་ཟེར། གལ་ཏེ་མིས་དེ་ལྟར་མ་བྱས་ན་ངས་ཉེས་ཆད་ནན་པོ་བྱ་རྒྱུ་ཡིན་ཟེར་བ་དང་གཅིག་པ་རེད་ཟེར། ད་དེ་དཔེ་མཚོན་དེ་རེད། ད་ཁོང་གིས་ནི་ཨ་ནི་ང་ཚོ་བཀའ་ཡིག་དང་སྙན་ཞུ་མང་པོའི་ནང་ལོགས་ནས་དོགས་འདྲི་སྤུ་ཙམ་ཡང་མེད་པའི་སྒོ་ནས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཨ་ནི་བོད་ཡང་ན་བོད་ཧྥན་གྱི་ངོས་ནས་མན་ཇུ་སྲིད་གཞུང་གིས་ གཞན་པ་གཅིག་ཡང་ངོས་ལེན་བྱེད་ཀྱི་མེད་ཡ་དེ་གསལ་བོ་ཅིག་བདེན་དཔང་བྱེད་ཡ་རེད། མན་ཇུ་སྲིད་གཞུང་གིས་བཤད་གོ་ནོ་ཉན་གི་མེད་པ་དེ་རེད། ད་འདིར་ག་རེ་བསྟན་ཡོད་རེད་ཟེར་ན། དབྱིན་ཇི་དང་རྒྱ་གར་བཙན་འཛུལ་དང་དྲག་སྤྱོད་པ་ཆིང་སྲིད་གཞུང་གི་ འདི་ཉན་གི་ཡོད་མ་རེད། ཨ་ནི་དབྱིན་ཇི་གི་དྲག་སྤྱོད་བྱེད་གི། དབྱིན་ཇི་གིས་ཨ་ནི་ཅིག་མན་ཇུ་བཤད་རྒྱུ་ཁ་ཉན་གི་ཡོད་ཡ། ཨ་ནི་དེ་མ་ཚད་པའི་དེ་ད་ཆིངས་ཡིག་བཞག་པའི་རྗེས་ལ་མགྱོགས་པོ་དམག་འཐེན་གི་ཡིན་ཟེར་དེ་འདྲ་བཤད་གི་ཡོད་རེད། ཁ་ཉན་གི་ཡོད། མན་ཇུ་ཁ་ཉན་གི་ཡོད་རེད། འདི་གིས་ག་རེ་བདེན་དཔང་བྱས་རེད་ཟེར་ན། ཁུངས་གཏུགས་བྱས་རེད་ཟེར་ན། ཨ་ནི་ཆིང་ཆེན་པོ་གི་ཆབ་འབངས་དང་ཨ་ནི་དབྱིན་ཇི་ཆེན་པོ་གི་ཆབ་འབངས་གཉིས་ཆི་ཅང་ངན་འབྲེལ་བྱས་ནས། ཨ་ནི་བོད་པ་བུ་ཆུང་ལ་ཨ་ནི་བརྙས་བཅོས་དང་ཐུབ་ཚོད་བྱེད་ཡག་གི་ཨ་ནི་ཆི་ཅང་ངན་འབྲེལ་བྱེད་མཁན་གི། ཆི་ཅང་ངན་འབྲེལ་བྱས་ཡོད་པ་དང་ཆི་ཅང་ངན་འབྲེལ་བྱེད་མཁན་ཡིན་པ་དེ་ཨ་ནི་གསལ་བོ་ཅིག་བདེན་དཔང་བྱས་ཡོད་རེད་ཟེར་དེ་རེད། ལགས་སོ། ཡ་ཡ། ད་ད་རེས་དུས་ཚོད་མང་པོ་ཅིག་འགོར་སོང་དགོངས་དག། དེ་ཡིན་ན་ད་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་ཐུག་ཡོང་།